རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་8 པའི་ཚེས་15 དང་ཕྱི་ལོ་2021 ལོ་གི་སྤྱི་ཟླ་9 པའི་ཚེས་20 གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་གནང་བ་དང་སྦྲགས། བོད་མི་ཡོངས་ཀྱི་ཚབ་གནང་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ལེགས་གསོལ་གནང་འདུག། ཚེས་17 གི་ཉིན་ལ་གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་དགུང་གྲངས་71 ལ་ཕེབས་པའི་འཁྲུངས་སྐར་འཚམས་འཕྲིན་སྩལ་བའི་ནང་དུ། རྒྱ་གར་ལ་ཡོད་པའི་སྲ་བརྟན་གྱི་དམངས་གཙོ་དང་སྣ་མང་ཆོས་ལུགས་མཉམ་གནས་ཀྱི་འཆམ་མཐུན་བཅས་ལ་གོ་སྐབས་ནམ་ཡོང་ལ་བསྔགས་བརྗོད་གནང་གི་ཡོད་པའི་སྐོར་དང་། བོད་མི་བཙན་བྱོལ་བ་ཚོར་མཚོན་ན་རྒྱ་གར་ནི་བསམ་བློའི་སྐྱབས་བཅོལ་ས་ཁོ་ན་མ་ཡིན་པར། འདས་པའི་ལོ་ངོ་62 གི་རིང་ལ་བོད་མི་ཚོར་བློ་རྒྱ་ཡངས་པོ་དང་སྤྲོ་སེམས་ཆེན་པོ་གི་ཐོག་ནས་གནས་ཚང་གཡར་ནས་གནས་སྡོད་བྱེད་ས་ཡིན་པས། གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་འདུག། རྒྱལ་སྤྱིའི་རྒྱལ་ཁབ་ཁག་གི་ཕྱི་འབྲེལ་གྱི་ལྷན་ཚོགས་ཆེ་ཤོས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་72 པ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་འཚོགས་བཞིན་པ་རེད། འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་རྗེས་ལ་བཙུགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐེངས་72 པ་དེ་གཟའ་འཁོར་གཅིག་གི་རིང་ལ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་འཚོགས་བཞིན་པ་རེད། ཚོགས་མི་རྒྱལ་ཁབ་190 ལྷག་ནས་རྒྱལ་ཁབ་100 ལྷག་གི་སྲིད་འཛིན་དང་སྲིད་བློན། ཕྱི་སྲིད་བློན་ཆེན་བཅས་དངོས་སུ་ཚོགས་བཅར་ཞུ་གི་ཡོད་པ་རེད་འདུག། ཡིན་ན་ཡང་ལྷན་ཚོགས་འདི་བརྒྱུད་དེ་ཏོག་དབྱིབས་ནད་ཡམས་ཀྱི་འགོག་སྲུང་དང་ཚོགས་ཞུགས་པ་ཚོར་སྔོན་འགོག་སྨན་ཁབ་བརྒྱབ་ཟིན་ཡོད་མེད་བཅས་ཀྱི་ཐད་ནས་གླེང་སློང་མང་པོ་བྱུང་གི་ཡོད་པ་རེད། དེའི་བར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་མཉམ་འབྲེལ་གསར་ཁང་གི་བཅར་འདྲི་དང་ལེན་བྱེད་སྐབས། ཁོང་གིས་ལོ་གཉིས་གོང་ལ་འཛམ་གླིང་འདི་དུམ་བུ་གཉིས་ལ་འགྲོ་རྒྱུའི་ཉེན་བརྡ་བཏང་བ་དེ་ལྟར། ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གཉིས་གདོང་གཏུག་གི་ཐོག་ནས་ཁ་ཕྱོགས་གཉིས་སུ་འགྲོ་བཞིན་པ་ཡིས། འཛམ་གླིང་འདིའི་སྒང་ལ་བསྐྱར་དུ་གྲང་དམག་གསར་བ་འབྱུང་ཉེན་ཡོད་པ་དང་། དེ་ལྟར་བྱུང་ཚེ། ཐེངས་འདིའི་གྲང་དམག་ནི་མིའི་རིགས་ཀྱི་ལོ་རྒྱུས་ཁྲོད་ནས་ཉེན་ཚབས་ཆེ་ཤོས་དེ་འགྱུར་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། རྒྱལ་ཚོགས་ཀྱི་ལྷན་ཚོགས་ཐོག་ལ་དྲ་ལམ་ནས་ཞི་ཅིན་ཕིང་དང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གཉིས་ཀྱིས་གཟའ་མིག་དམར་གྱི་ཉིན་ལ་གཏམ་བཤད་གནང་འཆར་ཡོད་པ་རེད། ཏོག་དབྱིབས་ནད་ཡམས་དེ་རྣམ་པ་འགྱུར་བའི་ངང་ནས་མུ་མཐུད་དུ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བཞིན་པ་ལ་བརྟེན་ནས། ཨ་རིའི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་རིགས་གསུམ་པ་ཞིག་རྒྱག་རྒྱུའི་ཐག་གཅོད་གནང་འདུག། དེ་ཡང་ཨ་རིའི་འགོག་སྨན་ཧྥེ་ཛར་བཟོ་ལས་ཁང་གིས་འགོག་སྨན་དེ་ཚོ་བརྒྱབ་ནས་ཟླ་བ་6 འགོར་བའི་རྗེས་སུ་མིའི་གཟུགས་པོའི་ནང་གི་སྔོན་འགོག་གི་ནུས་པ་ཉམས་ཀྱི་ཡོད་པ་ལྟར། ཡང་བསྐྱར་ཨ་མི་རི་ཀ་གི་མི་རྣམས་ལ་འགོག་སྨན་རིམ་པ་གསུམ་པ་ཞིག་རྒྱག་དགོས་པའི་བསམ་ཚུལ་ཕུལ་བ་ལ། ཨ་རིའི་མི་མང་སྤྱི་ཡོངས་ལ་འགོག་སྨན་གསུམ་པ་རྒྱག་རྒྱུའི་བཀའ་འཁྲོལ་བྱུང་མེད་ཀྱང་། གཟའ་པ་སངས་ཉིན་ལ་ཨ་རིའི་བཟའ་བཅའ་དང་འཕྲོད་བསྟེན་ལྷན་ཁང་གིས་ལོ་ན་65 དང་དེའི་ཡར་འདབས། ཡང་ནད་ཡམས་བསྐྱར་ལོག་བྱུང་ནས་ཛ་དྲག་ཡོད་པ་བཅས་ལ་འགོག་སྨན་གསུམ་པ་དེ་རྒྱག་རྒྱུའི་མོས་མཐུན་བྱུང་ཡོད་འདུག། གཟའ་ལྷག་པ་དང་གཟའ་ཕུར་བུའི་ཉིན་ལ་འགོག་སྨན་རིགས་གསུམ་པ་དེ་རྒྱག་རྒྱུའི་ལས་དོན་བྱེད་ཕྱོགས་ཀྱི་སྐོར་ནས་ཐག་གཅོད་དང་ཕྱིར་བསྒྲགས་བྱེད་རྒྱུ་ཡིན་པ་རེད། ཨོ་སི་ཁྲོ་ལི་ཡ་ཡིས་ཧྥ་རན་སི་དང་མཉམ་དུ་ཨ་སྒོར་ཐེར་འབུམ་40 ལྷག་ཙམ་གནས་པའི་མཚོ་འོག་གི་དམག་གྲུ་ཉོ་རྒྱུའི་གྲོས་མཐུན་དེ་ཕྱིར་འཐེན་བྱས་ཏེ་ཕྱི་འབྲེལ་གྱི་དཀའ་རྙོག་བྱུང་ཡོད་པའི་སྐབས་འདིར། ཨོ་སི་ཁྲོ་ལི་ཡའི་སྲིད་བློན་ཨ་རིའི་ནང་དུ་ཕེབས་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་ཨོ་སི་ཁྲོ་ལི་ཡའི་སྲིད་བློན་སྐོ་ཊི་མོ་རི་སོན་ཨ་རི་དང་ཉི་ཧོང་། རྒྱ་གར་བཅས་རྒྱལ་ཁབ་བཞི་ཡི་བདེ་འཇགས་འཐབ་ཇུས་ཀྱི་ཚོགས་འདུ་ལ་དངོས་བཅར་ཞུ་གི་ཡོད་པ་དང་། ཨ་རིའི་སྲིད་འཛིན་ཇོ་བྷའི་ཏན་དང་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་གཉིས་ལ་མཇལ་འཕྲད་གནང་གི་ཡོད་པ་བཅས་ནི་ཧྥ་རན་སི་བསྐྱར་དུ་ཁོང་ཁྲོ་སློང་ས་ཞིག་ཆགས་རྒྱུ་ཡིན་པ་རེད། དེའི་རྒྱུ་མཚན་གཙོ་བོ་ནི་གཟའ་འཁོར་སྔོན་མའི་ནང་ལ་ཨོ་སི་ཁྲོ་ལི་ཡ་ཡིས་དབྱིན་ཡུལ་དང་ཨ་མི་རི་ཀའི་རྒྱབ་སྐྱོར་འོག་མཚོ་ཞབས་ཀྱི་དམག་གྲུ་བཟོ་སྐྲུན་བྱ་རྒྱུ་བཅས་རྒྱལ་ཁབ་གསུམ་གྱི་བདེ་འཇགས་འཐབ་ཇུས་གསར་བ་ཞིག་གི་ནང་ལ་མཉམ་ཞུགས་བྱས་པ་དང་། དེ་སྔོན་ཧྥ་རན་སི་དང་མཉམ་དུ་མཚོ་ཞབས་ཀྱི་དམག་གྲུ་ཉོ་རྒྱུའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་ལ། ཧྥ་རན་སི་ཡིས་ཨོ་སི་ཁྲོ་ལི་ཡའི་གནང་ཕྱོགས་དེ་ལ་སྐྱོན་བརྗོད་དང་། ལྷག་པར་དུ་མཐུན་གྲོགས་རྒྱལ་ཁབ་ཚོས་གནད་དོན་འདིའི་ཐད་དྲང་པོ་བྱས་མ་སོང་ཞེས་ཨོ་སི་ཁྲོ་ལི་ཡ་དང་ཨ་རིའི་ནང་གི་ཧྥ་རན་སི་ཡི་གཞུང་ཚབ་པ་ཕྱིར་འཐེན་བྱས་པ་བཅས་ཕྱི་འབྲེལ་དཀའ་རྙོག་བྱུང་ཡོད་པ་རེད། དེ་བཞིན་ཧྥ་རན་སི་ཡིས་དབྱིན་ཡུལ་དང་ཨ་རི། ཨོ་སི་ཁྲོ་ལི་ཡ་གསུམ་གྱིས་དམག་དོན་གོ་མཚོན་མཉམ་དུ་བཟོ་སྐྲུན་གྲོས་མཐུན་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཀྱང་གྲོས་མཐུན་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཁེ་ན་ཌའི་ནང་དུ་རྒྱལ་ཡོངས་གྲོས་ཚོགས་འཐུས་མི་འོས་འདེམས་བྱེད་བཞིན་པ་དང་། དེ་རིང་གཟའ་ཟླ་བའི་ཉིན་ལ་ཁེ་ན་ཌའི་གཞུང་འཛིན་གུ་ཡངས་ཚོགས་པ་ལ་གྲོས་ཚོགས་ནང་དུ་འཐུས་མི་གྲངས་མང་ཐོབ་མིན་ཐག་གཅོད་བྱ་རྒྱུ་ཡིན་པ་རེད་འདུག། ཁེ་ན་ཌའི་འོས་འདེམས་དེ་ཕྱི་ལོ་2023 ལོ་བར་དུ་དུས་ཚོད་སླེབས་ཀྱི་མེད་ཀྱང་། ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཡིས་ཁེ་ན་ཌ་ནད་ཡམས་ལས་གྲོལ་ཏེ་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་པ་ལ་འོས་འདེམས་སྔ་སྣུར་བྱེད་དགོས་པར་བརྗོད་པ་ལྟར། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱལ་ཡོངས་གྲོས་ཚོགས་འོས་འདེམས་བྱེད་བཞིན་པ་རེད་འདུག། ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་བྱེད་ཕྱོགས་ཀྱི་ཐད་ནས་ད་ལྟའི་གཞུང་འཛིན་གུ་ཡངས་ཚོགས་པ་ལ་ཁེ་ན་ཌའི་མི་མང་གིས་རྒྱབ་སྐྱོར་ཆེན་པོ་ཡོད་པ་ནང་བཞིན། སྲིད་བློན་གྱིས་ཀྱང་ཁོང་གི་གཞུང་འཛིན་ཚོགས་པ་ལ་རྒྱལ་ཁ་ཐོབ་པར་རེ་བ་བྱེད་ཀྱིན་ཡོད་ཀྱང་། ཁོང་གིས་ཁེ་ན་ཌའི་འོས་བསྡུ་སྔ་སྣུར་བྱས་པའི་རྗེས་སུ་མི་མང་གི་ཁྲོད་དུ་ཁོང་ལ་སྐྱོན་བརྗོད་བྱེད་ཤུགས་ཆེ་རུ་སོང་ཡོད་པ་སོགས་ཀྱིས། ཁོང་གི་ཆབ་སྲིད་ཀྱི་ལས་འགན་མུ་མཐུད་ནས་སྐྱོང་ཐུབ་མིན་དེ་ཐེ་ཚོམ་གྱི་གནས་སུ་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་དང་དགོན་པ་ཁག་ཏུ་མི་རིགས་མཐུན་སྒྲིལ་དང་རྒྱ་མིའི་སྤྱི་སྐད་ཁྱབ་གདལ། རྒྱལ་ཞེན་སློབ་གསོ་ལ་སོགས་པ་སྤེལ་བཞིན་པའི་སྐོར་གྱི་བོད་ནང་གི་གནས་ཚུལ་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཚེས་19 ཉིན་ལ་ལྷ་ས་གྲོང་ཁྱེར་གྱི་སློབ་གྲྭ་འབྲིང་བ་བརྒྱད་དང་སློབ་གྲྭ་ཆུང་བ་ཁག་བཅས་ཁྱོན་དགེ་སློབ་800 ལྷག་ལ་མི་རིགས་མཐུན་སྒྲིལ་གྱི་བསམ་བློའི་སློབ་གསོ་སྤེལ་ཡོད་པ་རེད་འདུག། ཚེས་17 གི་ཉིན་ལ་ཀོང་པོའི་ཡུལ་གྱི་བྲག་གསུམ་མཚོ་སྙིང་དུ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གུང་གཞོན་ཚོགས་པ་ཟེར་བའི་རྩ་འཛུགས་ཀྱི་ཐོག་ནས་བོད་རང་སྐྱོང་ལྗོངས་ཁོངས་ཀྱི་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་བཅས་ནས་མི་རིགས་འདྲ་མིན་གྱི་འཐུས་མི་ན་གཞོན་70 ལྷག་ལ་གཟའ་འཁོར་གཅིག་རིང་ལ་མེས་རྒྱལ་ལ་དགའ་ཞེན་དང་མི་རིགས་མཐུན་སྒྲིལ་གྱི་བསམ་བློའི་སློབ་གསོ་སྤེལ་འདུག། ཡང་ནག་ཆུ་སོག་རྫོང་གི་རི་པིན་བཙུན་མའི་དགོན་དུ་བཙུན་མ་ཚོས་ཏང་གི་བཀའ་དྲིན་ཚོར་བ་དང་ཏང་གི་བཀའ་ལ་ཉན་ནས་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ་དང་མི་རིགས་མཐུན་སྒྲིལ་སྲུང་སྐྱོབ་བྱེད་དགོས་པའི་སློབ་གསོ་སྤེལ་འདུག། ཚེས་19 ཉིན་ལ་ལྷ་སའི་སྟོད་ལྷོ་བདེ་ཆེན་གྱི་སློབ་གྲྭ་ཁག་དང་། དེ་ནས་ཚེས་17 གི་ཉིན་ལ་སྙེ་མོ་རྫོང་གི་སློབ་གྲྭ་ཁག་ཏུ་སྤྱི་སྐད་བཤད་ནས་ལོ་བརྒྱའི་རླབས་ཆེན་བྱ་གཞག་གླེང་། ཚད་ལྡན་ཡི་གེ་དུས་རབས་གསར་བའི་ལེ་ཚན་གཙོ་བྱས་ལྷ་སའི་སློབ་གྲྭ་སོ་སོའི་ནང་དུ་རྒྱ་མིའི་སྤྱི་སྐད་ཁྱབ་གདལ་གཏོང་རྒྱུའི་ལས་འགུལ་ཞིག་སྒྲུབ་བཞིན་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།